༸གོང་ས་མཆོག་གི་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེ་གི་མདུན་དུ་འདེམས་ཐོན་སྤྱི་འཐུས་22ནས་དམ་བཅའ་བཞེས་པ་དེ་དག་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་མཐུན་གྱི་མེད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་པའི་བརྙན་ཐུང་དུམ་བུ་ཞིག་ཟུར་འདོན་ཞུས་པ་གཤམ་ལ་གསན་གཟིགས་ཡོང་བ་ཞུ། ཚོགས་དྲུང་མཆོག་གི་དྲུང་དུ་ཆེད་དུ་མདོ་སྟོད་ཆོལ་ཁའི་བདམས་ཐོན་སྤྱི་འཐུས་10ཡི་ངོས་ནས་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད། བླང་དོར་གྱི་ལམ་སྟོན་པ། བོད་མིའི་ངོ་བོ་དང་དེའི་ཆིག་སྒྲིལ་གྱི་མཚོན་རྟགས་ཉག་གཅིག་ཡིན་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་མདུན་དུ་དམ་འབུལ་ཞུ་གཏན་འཁེལ་བ་ཡིན། ད་ལྟའི་སྒྲིག་འཛུགས་དང་འཛིན་སྐྱོང་དེ་མུ་མཐུད་ནས་འགྲོ་ཐུབ་ཡག་གི་ཆེད་དུ་གྲོས་ཚོགས་སྐབས་17བཙུགས་དགོས་ཀྱི་འདུག་དེ་ཡིན་དུས་བཅའ་ཁྲིམས་ཀྱི་ནང་ལ་གསལ་མེད་པ་ཡིན་ན་མི་མང་གི་མངོན་འདོད་དང་མཐུན་བསྡད་དེ་རྒྱལ་བ་རིན་པོ་ཆེའི་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེ་གི་རྩར་དམ་བཅའ་ཕུལ་ཡ་དེ་རེད་ཟེར། ང་ཚོ་དེ་རིང་སྤྱི་འཐུས་22དམ་བཅའ་དེ་ཕུལ་བ་རེད། བར་བརྒལ་ཚོགས་གཙོ་རྩ་ལ་21ཕུལ་བ་རེད། གྲོས་ཆོད་ཡིག་ཆ་ཨང་39པ་དེ་བཅའ་ཁྲིམས་དོན་ཚན་5པའི་འོག་ནས་ནུས་མེད་བཏང་བ་རེད་ཞུས་མེད། ནུས་མེད་འགྲོ་དགོས་པ་ཅིག་རེད། ཁོ་རང་བཞིན་གྱི་ནུས་མེད་འགྲོ་དགོས་པ་ཅིག་རེད། གང་ཡིན་ཟེར་ལབ་པ་ཡིན་ན་བཅའ་ཁྲིམས་དོན་ཚན་5པ་གི་ནང་ན་ཆབ་སྲིད་དབང་འཛིན་གྱི་བཀའ་དང་ཁྲིམས་དང་སྒྲིག་གཞི་ག་རེ་ཡིན་པ་ཡིན་ན་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་བ་ཡིན་ན་དེ་རང་བཞིན་རྩ་འཛིན་མེད་པ་བྱེད་དགོས་ལ་རྩ་འཛིན་མེད་པ་བྱེད་དགོས་ལ་ཡོད། ལབ་དུས་སྒང་ལ་ཡིག་ཆ་ཨང་39པ་དེ་ཁྲིམས་དང་སྒྲིག་གཞི་མ་རེད། དེ་གྲོས་ཆོད་ཅིག་རེད། དེ་རང་བཞིན་གྱིས་འགྲོ་དགོས་པ་དེ་རྦད་དེ་ཟུར་བལྟས་ལེབ་མཐོང་རེད་བ། དེ་དུས་སྒང་ལ་ཁོ་རང་བཞིན་གྱིས་འགྲོ་དགོས་པ་ཅིག་རེད། ནུས་མེད་རང་བཞིན་གྱིས་ཕྱིན་པ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད་ཟེར། འོ་དེ་དེ་ཞིག་ཡོད། ཁྲིམས་དཔོན་འདེམས་སྒྲུག་ཚོགས་ཆུང་གི་ཐོག་ནས་ང་ཚོ་ལ་ཡང་མི་འགྲོ་གང་ཡང་རག་མ་སོང་ཟེར་དུས་ཙ་ནས་ད་ང་ཚོ་ད་ག་སེ་བསྡད་ན་འགྲིག་གི་རེད་པས། ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཨ་ནི་ཅིག་ཁྲིམས་དཔོན་གསུམ་སྡེབ་ལ་ཕུལ་ཡས་ཀྱི་ཆ་རྐྱེན་མེད་པ་དེ་བཅའ་ཁྲིམས་དོན་ཚན་54ནང་ལ་གསལ་གྱི་ཡོད་རེད། དེ་དེ་བཞིན་གྱི་ཅིག་འཛིན་སྐྱོང་གི་བཀའ་ཡིན་ནའི་རེད། ཁྲིམས་ལུགས་དབང་འཛིན་ཡིན་ནའི་རེད། བཅའ་ཁྲིམས་དང་མ་མཐུན་པའི་ཆ་དེ་རྩིས་མེད་ཡིན་ཟེར་གྱི་ཡོད་བཞིན་དུ་ང་ཚོའི་ཁྲིམས་དཔོན་འདི་གས་དེ་ད་དམ་བཅའ་ཕུལ་སའི་གི་ཨ་ནི་ཅིག་དངོས་གནས་བྱས་པ་ཡིན་ན་གྲོས་ཚོགས་སྐབས་10པ་ཚུགས་པའི་སྐབས་དེ་ལ་ཡ་ལས་ཉིན་གསུམ་པའི་ཏ་རིག་15ནས་གསུམ་པའི་ནག་ཆི་31བར་དུ་ལས་རིམ་སྒྲིག་གི་ཡོད་རེད། ད་ཁྲིམས་དཔོན་ཚོ་ཕུལ་ཡས་ཀྱི་གྲོས་ཆོད་བཞག་ཚར་བ་ཡིན་ན་ད་འདིའི་བརྒྱུད་རིམ་གྱི་བཅའ་ཁྲིམས་འདི་གས་དེ་འགྱུར་བ་བཏང་བྱས་བྱས་འགྲོ་ལུགས་འགྲོ་སྟངས་དེ་འདི་སྐབས་ལ་བཟོ་དགོས་ཡ་དེ་གནད་འགག་ཆགས་བསྡད་ཡོད་རེད། དེ་མ་བཟོས་པ་བྱས་བྱས་ནས་ཨ་ནི་ཏ་རིག་27ལ་གློ་བུར་ཐོལ་རྒྱག་ལ་གྲོས་ཚོགས་ཀྱི་ལས་རིམ་མཇུག་བསྡོམས་གནང་། རེད་བ། ཨ་ནི་ད་འདིའི་གི་ཨ་ནི་ཅིག་གྲོས་ཚོགས་འཕར་མ་ལ་ཚུགས་མ་ཐུབ་པ་དེ་ཡོང་མ་ཐུབ་པ་ཚོའི་གི་ལས་འགན་ཡིན་ཟེར་བྱས་གསུང་སྟངས་དེ་ག་རེ་གསུང་གི་ཡོད་རེད་པས་ད། ང་ཚོས་གསོལ་འདེབས་ད་ག་ཞུས་ཡོད་རེད། ཁྲིམས་ཞིབ་པ་ཅིག་བསྐོ་རོགས་གནང་ཞེས་སྐྱབས་མགོན་རིན་པོ་ཆེ་ལ་གསོལ་འདེབས་ཞུ་རོགས་གནང་ང་ཚོས་ཞུས་ཡོད་རེད། དེ་ཡིན་དུས་ཙ་ནས་ད་དེ་གས་མ་གནང་པ་ཚོས་ཀྱིས་ཨ་ནི་ཐུགས་འགན་བཞེས་དགོས་ཀྱི་ཡོད་རེད་བསམ་གྱི་ཡོད་རེད། ང་ཚོ་ད་ག་ཐུག་བསྡད་ཡོད་རེད། ཁྲིམས་ལ་ཐུག་བསྡད་ཡོད་རེད། ཁྲིམས་ལ་གུ་ཡངས་གཏོང་ས་ཡོད་མ་རེད། བསམ་བློ་གཏོང་ས་ཡོད་མ་རེད། ཁྲིམས་གང་ཡོད་དེ་འགྲོ་དགོས་ཀྱི་རེད། དེ་མ་སོང་བ་ཡིན་ན་ང་ཚོས་བཙན་བྱོལ་འཛིན་ན་ང་ཚོ་བོད་མི་ཚོའི་རེ་བ་རྒྱག་ས་ཆེ་ཤོས་དེ་བཅའ་ཁྲིམས་རིན་པོ་ཆེ་རེད་བ། དེ་ཁྲིད་ལ་ཕྱིན་ན་སྐུ་ཕྱིང་བཏང་དགོས་ལ་ཡིན་ན་ངའི་བློ་ཐོག་ཤོང་གི་མི་འདུག་འཇོག་ཤེས་འཁོར་མི་འདུག་བསམ་བསམ་དེ་རེད་ད། ད་ལམ་གོ་མ་ཟིག་ག་བ་ནས་ཆི་ག་རྣམ་པ་ཚོས་དེ་ན་ག་རེ་ངའི་རྣམ་པ་ཚོ་དྲི་བ་འདི་རེད་ད། ང་ཚོས་སྐུ་ཕྱིང་བྱེད་དགོས་རེད། སུས་སྐུ་ཕྱིང་བྱེད་དགོས་རེད། དོན་ཚན་47པ་ཁྲིད་ལ་བཞག་ན་ད་ང་ཚོས་དེ་གཡུག་ཤོག་ཡ་གཞན་པ་ཟིག་ཁུར་ཤོག་ཟེར་ན་འགྲིག་གི་རེད་འགྲིག་གི་མ་རེད། རྣམ་པ་ཚོས་བསམ་བློ་བཏང་གི་འདུག་རེད་བསམ་གི་འདུག་ད་ཁྲིམས་དེ་ཕར་ཙམ་བཞག་བྱས། ཨ་ནི་ང་ཚོ་ལམ་ཁ་ཅིག་འགྲོ་བྱས་གཞུང་དེ་མར་རྒྱུན་སྐྱོང་དགོས་འདུག་ལབ་པ་ཡིན་ན་ཡང་འདི་ཏོག་ཙམ་འགྲིག་གི་ཡོད་མ་རེད། ཁྲིམས་ལ་ནི་ང་ཚོ་ལ་གུ་ཤངས་བྱེད་ཡས་ཀྱི་དབང་ཚད་འདྲ་བོ་ཁྱོན་ནས་མི་འདུག་དེ་ཡིན་དུས་ཙ་ནས་ད་གང་ཅི་ང་ཚོའི་རེ་བ་ལ་ཡང་ཁྲིམས་མཐུན་གྱི་ང་ཚོའི་གི་སྒྲིག་འཛུགས་འདི་གནས་དགོས་ཡས་ལ་དགོངས་པ་བཞེས་བྱས་ཚང་མས་ཀྱི་ཁྲིམས་མཐུན་གྱི་ག་སོ་རེ་དམ་བཅའ་ཅིག་ཕུལ། དེ་ནས་ང་ཚོའི་སྒྲིག་འཛུགས་འདི་འགྲོ་ཐུབ་ཡས་ཐོག་ལ་ཡང་ང་ཚོ་ཚང་མས་ཀྱི་ད་ག་རང་རེ་བ་ཞུ་གི་ཡོད། ད་ང་ཚོ་ཕར་ཁག་དཀྲིས་ཚུར་ཁག་དཀྲིས་བྱས་པ་ཡིན་ན་ཁག་དཀྲིས་ལ་བཟོ་ཡས་ཡོད་མ་རེད། ཡིན་པ་ཡིན་ནའི་ཀྱི་ད་ང་ཚོའི་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་རེད། བསྐོ་བཞག་གནང་མཁན་ད་ལྟ་བར་བརྒལ་ཚོགས་གཙོ་ལ་ཡང་དམ་འབུལ་མ་ཞུ་བ་དེ་གས་དེ་རེད། བར་བརྒལ་ཚོགས་གཙོ་སྤྱི་མོས་ཀྱི་སྤྱི་འཐུས་རྒྱུན་ལས་སྤྱི་མོས་ཀྱི་བར་བརྒལ་ཚོགས་གཙོ་བསྐོ་བཞག་གནང་བ་རེད། དེའི་ནང་ལ་བར་བརྒལ་ཚོགས་གཙོ་བསྐོ་བཞག་གནང་དུས་ཙམ་པ་བཅའ་ཁྲིམས་དོན་ཚན་47ནང་ལ་ག་རེ་ཡོད་རེད་ལབ་པ་ཡིན་ན། བར་བརྒལ་ཚོགས་གཙོ་གི་ག་འདྲས་བསྐོ་དགོས་ཡོད་མེད་དེའི་ཐོག་ལ་ངོས་ལེན་ཅིག་བྱས། ད་ག་ནང་བཞིན་པའི་བར་བརྒལ་ཚོགས་གཙོ་དེ་གི་ཁྲིམས་ཞིབ་པ་ཆེ་བ་ལ་དམ་འབུལ་ཕུལ་དགོས་ཀྱི་ཡོད་རེད། དེ་གས་ཚང་མ་ཁོང་ཚོས་ཁས་ལེན་ཆ་ཚང་བྱས་ནས་ད་ད་ལྟ། བར་བརྒལ་ཚོགས་གཙོ་ལ་ངོས་ལེན་མེད་ཟེར་ལ་སོགས་པ་ཡང་གསལ་བསྒྲགས་ད་རེས་བཟོ་བའི་གསལ་བསྒྲགས་བཏང་ནང་ལ་བར་བརྒལ་ཚོགས་གཙོ་ལ་ངོས་ལེན་ཡོད་པའི་གི་རྣམ་པ་བཅས་བྱས། བྱེད་དུས་ཙམ་པ་མི་མང་གིས་མཐོང་གི་རེད། གསར་འགོད་པས་མཐོང་གི་རེད། ཡོད་ས་ལམ་ཁ་འགྲོ་ས་ཡོད་རྒྱུ་འགྲོ་ཆོག་ཆོག་ལམ་ལུགས་ཅིག་ཡོད་པ། སྲིད་སྐྱོང་རྙིང་པས་ཀྱིས་བཀའ་དམ་གསེར་གྱི་འདི་ཕྱི་མ་རྩིས་སྤྲོད་གནང་བ་རེད། སྲིད་སྐྱོང་གསར་པ་གིས་དམ་འབུལ་ཞུས་པ་རེད། རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་མ་ཐོ་དེའི་ཐོག་ལ་ཡང་བཀའ་སློབ་གནང་བ་རེད། སྤྱི་འཐུས་རྒྱུན་ལས་ཀྱིས་སྐུ་ཚབ་བཏང་ཡོད་མ་རེད། མཛད་སྒོ་ལ། ད་སྐུ་མདུན་སྐུ་པར་ལ་ཡ་སྐུ་མདུན་ཕེབས་ས་ལ་ཕེབས་ཀྱི་མེད་ཟེར་ལབ། སྐུ་མདུན་སྐུ་པར་ལ་ཡ་དམ་འབུལ་ཞུ་གི་ཡིན་ཟེར་ལབ་ན། གནས་སྟངས་ག་རེ་རེད། དེ་འདྲའི་གི་ཐོག་ནས་ལས་ཀ་མང་པོ་ཅིག་ཡོང་ཡ་མེད་པ་དང་བྱེད་འདོད་མེད་པ་དེ་རང་བཞིན་གྱིས་འགྲུབ་པ་རེད་བསམ་པ་དྲན་གྱི་འདུག་